Hello guys, good afternoon. ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན་རོ། ཡིན་ན་ཡང་ད་ད་ལྟ་གནས་ཚུལ་ཏིས་ཅིག་ཧ་ལ་བ་ད་ཛ་དྲག་པོ་ལ་ཡིན་རོ། ད་ཡིན་ཡང་ད་རང་ཚོ་ཚང་མ་མཁྱེན་གསལ་ལྟར་ཧི་མ་ཅལ་ལ་འོང་ལོ་ལ་ད་བོད་པའི་གཞིས་ཆགས་མང་ཆེ་བ་ལ་ཡོ། ཨ་ནི་ཆུ་ལོག་སླེབས་ནས་དཀའ་ངལ་མང་པོ་འཕྲད་ཡོད་རེད་ཡོ། ང་ལ་ཧབ་ཏེ་གཅིག་གཉིས་ནས་མེ་ཌམ་གཡང་འཛོམས་ལགས་ཀྱི་ཀོལ་སླེབས་སོང་གི་མ་ན་ལི་གཞིས་ཆགས་ནས་ཨ་ཅག་ཅིག་རང་ལ་སྐད་ཆ་བཤད་ཀྱིན་འཁྲུག་འདུག་ལབ་ཀྱི་འདུག་ས། ཨ་ནི་ངེད་ཀྱི་ཊོ་པིག་འདི་ཡང་ད་ཁོང་རང་ཚོ་བོད་པའི་གཞིས་ཆགས་བདེ་སྐྱིད་གླིང་གཞིས་ཆགས་ལ་ཡོ། མ་ན་ལི་ཆུ་བ་འོན་ཏེ་ལ་ཨ་ནི་ཁ་ལོ་ལེན་སི་ལའིཌ་སླེབས་བྱས་རོ། ས་དང་ཨ་ནི་ཁ་ལོ་ལམ་ཁ་པུ་ར་ནང་ལོགས་འགྲོ་ས་ཚང་མ་ཡོ་བེད་ཁོ་རོ་ཆུ་གང་བྱས་དཔེ་དཀའ་ངལ་མང་པོ་འཕྲད་ཤག་རོ། བརྙན་ཐུང་འདི་རོབ་ཙམ་ཅིག་ཡག་པོ་ཅིག་བཟོས་བྱས་ངས་རང་ཚོར་སྟོན་གོ། ཨ་ནི་རང་ཚོ་ཚང་མ་ཨ་ནི་རྒྱབ་སྐྱོར་བྱེད་དགོས་ཡོད་ན་རོ། ཨ་ནི་ཕོན་ནམ་བར་དང་ཨ་ནི་ང་ཚོ་ཡི་ལག་ས་བཞག་གི་རེད། ཨ་ནི་ཁྱེད་རང་ཚོ་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད་ན་ཞུ་ཡིན། ད་མེད། ཅོ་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 མཚན་ག་རེ། ཚེ་ཆོས་འཕེལ། ཚེ་ཆོས་འཕེལ་མཉམ་དུ་ད་ལྟ་བདེ་སྐྱིད་གླིང་གཞིས་ཆགས་ག་ཅིག་ཨ་ནི་སྐོར་ར་ཞིག་རྒྱག་ནི་རང་ཚོ་སྟོན་གོ་རོ། ནའོ། ཨོ། དེ་ཁང་པ་འདི་ཐོག་ས་ག་ཚོད་བཟོས་ན། ཨ་མ། ཁང་པ་ཐོག་ས་གསུམ་པ་པོ་དེ་ནི་ལས་ལ་ནི་ཞུར་དུ་བ་བ་རེད། ཧ་བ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 ། བ་བ་རེད། དཔེ་ཞེ་ན་ཚོ་ལུག་འདུག་དེ་ནི་མ་ད། ལ། Oh my God. ཨ་ནི་གའི་སི་ད་ངས་འདི་ལ་ངས་འཕྲོ་སོ་ཡོ། ཁ་སང་ཉི་མ་ཡོ། ད་ལོ་གཅིག་གཉིས་འགྲོ་རོ། འོ་འདི་དུས་སུ་ང་དང་མཉམ་དུ་ཅོ་ཅོ་ང་ཚོ་མི་གཉིས་ཡོད་བསམ་ཟེར་ར། འོ་འདི་དུས་སུ་རོགས་པ་བྱེད་མཁན། ང་ཚོ་སྒང་ལ་འཛེགས་ནས་འགྲོ་རེད་ཡོ། བད་ཁོ་རེ་སྒང་བ་འཛེགས་འགྲོ་རེད་ད། འོ་འདི་ཕུལ་ཕོར་སི་ག་མར་འགྲོ་བ་ཡིན་ན། ཡོད་ཨིམ་པེག་ཕུལ་ཆགས་ས་རེད་ཡོ། ཨ་ནི་ཌི་སི་ཊྲོའི་བྱེད་ས་རེད་ཡོ། གི་དེ་བ་ལ་གཞིས་ཆགས་བོད་པའི་གཞིས་ཆགས་ཡོ། བདེ་སྐྱིད་གླིང་གཞིས་ཆགས་རོ། བདེ་སྐྱིད་གླིང་གཞིས་ཆགས་རེད། ཨ་ནི་དེ་ཟ་ཁང་ཟུར་པ་དང་ད་ལྟ་ཟ་ཁང་ཐོན་མི་རོ། ད་ལྟ་ཁོ་རང་གཉིས་དེ་བཞུགས་ཡོད་རེད། ད་ང་དྲི་བ། བདེ་སྐྱིད་གླིང་གི་རྡོ་དེ་ལ་ཞེད་སྣང་ཚ་ཤོས་བརྩི་དགོས་པ་རེད། གལ་སྲིད་རྡོ་དེ་གཅིག་མར་རིལ་བ་ཡིན་ན། ད་དེ་ནས་མར་བེད་ལམ་ཁ་ནི་བེད་ཐུབ་རེད། ཨ་ནི་ང་ཚོ་གི་ད་གཞིས་ཆགས་འདི་གཙོ་བོ་མ་གི་འོག་དེ་རང་ཆགས་དགོས་པ་རེད། ད་གྲོང་པ་མང་པོ་ཞིག་ལ་སྐྱོན་བརྒྱབ་ས་རེད་རོ། འདི་ཡོད་ཞེད་སྣང་ཚ་པོ་འདུག་ཡོ། དངོས་གནས་ཁོ་རང་མི། ད་འདི་མར་འཛེག་ག་བྱེད་ན་ད་ཨོལ་མོ་སི་ཌེཌ་རེད་ད་ཌའི་རེག་ཁོ་རང་ཡོ། Oh my God. 2025 पूरा डिस्ट्रॉय ཆགས་ཚར་ཤག I'm sorry man. ཁོ་ཚོ་འོང་དུས་སྐབས་སུ་རོགས་པ་ཏིས་ཅིག་ཡག་པོ་བྱས་ཡོད་ན་ང་ཚོ་འོང་དུས་སྐབས་སུ་ཡ་གི་ལ་ཏིས་ད་ཝོལ་འདྲ་ཅིག་ཅིག་བཟོས་ཡོད་ཀྱི་རེད་འདུག་དེ་ར། ནོར་མལ་ཝོལ་ཅིག་བཟོས་ཡིན་ཟེར་རེད་གིན། ཏིས། ཁོ་ཚོ་འདི་ནང་འདི་ད་བད་ཁོ་རོ་ཚ་ཚ་དོ་ད། ཐོག་ས་སྒང་འདི་ར། ཊོབ་ཕ་ལོར་འདི། Oh my God. ཀན་ས་པུ་ར་འགྲོ་ཚར་ཤག Oh my God. Oh my God. འདི་ད་ཡོད་ཤེས་ན་ཚོ་འདི་ན་གི་འདུག So that means ཡ་འདི་ཨོ་གར་ས་ག་སར་ད་འདི་པུ་ར་གཙང་མ་བཟོས། འོན་ཏེ་ཟླ་བ་མང་པོ་འགྲོ་ཚར། Oh my God. འདི་བི་ཚ་ཚ་ཆེ། Oh my God. དཀོན་མཆོག་གསུམ། बाप रे། ཁང་པ་འདི་རྒྱ་གར་ཁང་པ་རེད། ཡིན་ནའི་གང་ཟག་འགྲོ་ས་རེད། ཨ་ལེ། ཨ་ཁུ་མིང་ག་ཡིན་ན། ཨ་ཁུ་སྤེན་པ། ཨ་ནི་ད་ཨ་ཁུ་ལགས་མཉམ་དུ་ད་ལྟ་ནང་མི་གཞན་པ་ཡོད་རེད། ཨ་ཁུ་ལགས་དང་ཨ་ཁུ་སྐྱེ་དམན་ཡོད། ཡིན་ཞེས། ཉི་མ་ང་ཚོ་འདི་སྒང་བར་དུ་འགྲོ་རེད་ད། बाप रे། རེད། Shit. རྡོ་འདི་བཅག་འོར་ར། རྡོ་གཅིག་བཅག་ཡ་ལ་745། 60%ཀྱི་ཞིག་ལ་བཟོ། ང་བཅག་བཅག་ད་745ལ་ཐག་བཅད་རེད། ད་རྡོ་འདི་ཆུང་པོ་འདི་ད་ལྟ་ག་རོ་བཅག་ཚར་རེད། बाप रे། འདི་ད་ཆུང་ཆུང་རེད། འདི་ལ་བེད་ཆེ་རེད། ནིའུ་སི་ཝ་ལ་བི་ལས་ཞེ་བ་དེ་དེ་རིང་ཀ་བ་རེ་ཆི་ག་ང་ཚོ་འདི་ངེད་ལ་ཡུ་ཊུབ་པར་བི། ང་ཚོ་བོད་པའི་ཡུ་ཊུབ་པར་ཁ་ཤས་ཤིག་སླེབས་རེད་འདི་ལ་ཡོ། ཨ་ནི་དངོས་གནས་ཁོ་རང་ད་ང་ཚོ་གང་ཐུབ་ཐུབ་ལུས་ད་ཌོ་ནེ་ཤན་འདྲ་ཅིག་བསྡུས་བྱས། ཨ་ནི་ང་ཚོ་གི་ད་རི་ལིབ་ཕན་ཆེད་དུ་རོ། ང་ཚོ་ཀ་ལེག་བྱེད་ཀྱི་རེད། ག་ལེ་ག་ལེ་བྱས་ནས། མཇུག་མ་ཕིའུ་ཅར་ལ་ཡོད་ར། ད་དཔེ་བྱས་ན་འདི་ལ་ག་རེ་བྱས་ན་ཡག་པོ་ཡོད་རེད་ད། དེ་ལ་འདི་རྒྱག་ན་ཡག་པོ་འདུག་ག་ས་ཅེག་ཌེམ་འདྲ། པ་ཀ་རྒྱག་ཟེར་ན། འདི་ཅེག་ཌེམ་འདྲ། དང་པོ་གཙང་མ་བཟོས། དང་པོ་ཅེག་ཌེམ་དེ་བཞག་ཤོག་དང་པོ་འདི་མ་བཏོན་ཐུབ་ཡ་ལ་ཨེ་འདྲ་དཀའ་ལས་འདུག་ཨ་མ་མ་མ། So that means ད་ལྟ་འདི་རྡོ་གཅིག་པུ་བཅག་ཡ་ལ་40000་ཟ་ས་རེད་འདུག་ར། རྡོ་གཅིག་ལ་ད་རྡོ་ད་ག་ཚོད་མང་གི་འདུག་ངའི་བསམ་པ་ལ་ཡོད་ད་ད་ལྟ་ང་ཚོའི་གི་ད་ལྟ་གཅིག་ཚང་མ་གི་ཧ་རུ་བ་རུ་མ་བྱས་ན་ད་དཀའ་ལས་ཁག་པོ་རེད་ད་འདི། ལམ་ཁ་སང་ཡ་གཅིག་པུ་འདི་བྱས་ན། དང་པོ་དེ་ལ་ད་མེན་པོ་རོ་སེ་སི་དེ་དེ་ལ་ཡོད་རྒྱུ་ཡོད་ར་ད། རྡོ་དང་དེ་ཚོ་བཅག་ཡ་དང་ད་གཙང་མ་བཟོ་ཡ་དང་དེ་ཚོ་ལ་ཁོ་རང་པེ་ཤ་ཁ་མེད་དེ་མེད་འགྲོ་ཡ་རེད་འདུག་ར། དེ་ལ་ད་ལྟ་ཨི་ད་ཨི་ཧོ་རོ་བེད་ཁོ་རང་འདི་ཆགས་འགྲོ་གི་འདུག་བེད་ཁོ་རང་ཨི་མོ་ཤི་ནལ་ཆགས་འགྲོ་གི་འདུག་བེད་ཁོ་རང་ཁ་ཆ་ན་མི་མང་པོ་ཅིག་ག་ཅིག་སོ་སོ་ག་ཅིག་མི་ཚེ་ག་ཅིག་ཀ་མའི་ཁང་པ་ག་ལ་རྒྱག་བཞག་གོ་རེད་ཡ། ད་དཔེ་བཞག་ན་ང་ཚོ་འགྲོ་ཡིན་ན་བེ་ཉི་མ་ཉི་མ་ཁང་པ་རྒྱག་དུས་སྐབས་སུ་ཕ་མེས་ཀྱི་ད་ལོ་15 20་ག་ཅིག་ཀ་མའི་ཚང་མ་ཡ་ཁང་པ་ཅིག་ག་ལ་རྒྱག་བཞག་གོ་རེད་ད། ད་འདི་ཨ་ནི་འདི་ལོག་དུས་སྐབས་སུ་ག་ཚོད་སེམས་པ་སྐྱོ་བོ་རེད་ད། བསམ་བློ་ཡག་པོ་ཞིག་བཏང་དང་། པེ་ཤ་ག་ཚོད་ཡོད་ན་ལེན་ད་མི་ལས་དེ་སོ་སོ་ཨེ་ཊེཆ་མེན་ཊི་ཅིག་ཡོད་ར་ཧ་གོ་ཡ། སོ་སོ་ཁང་པ་མཉམ་དུ་ཡ། ད་ད་ལྟ་དེ་ལ་དེ་སྲིད་ད་དེ་ད་དེ་ཁང་པ་འདི་ནང་ལོགས་ད་པུ་ར། སེ་ཀེན་ཕ་ལོར་རེད། ཕརསྟ་ཕ་ལོར་ད་དཔེ་པུ་ར་ནང་ལོགས་འཛུལ་བསྡད་ཡོད་རེད། ད་འདི་སེ་ཀེན་ཕ་ལོར་རོ། སེ་ཀེན་ཕ་ལོར་རེད། དཔེ་པུ་ར་དཔེ་པུ་ར་དེ་གང་པུ་ར་ནང་ལོགས། Oh my God. ནང་ལོགས་རྐང་པ་འཛུལ་འདུག་ད། ཨོ་དེ་བར་དུ་འགྲོ། ད་འདི་ཐབ་ཚང་རེད་འདུག་ད། Oh my God. ད་འདི་བར་ད་ག་ཚོད་ཡོད་ཀྱི་རེད་ད་ད། Oh my God. འདི་སའིཌ་འདི་ལི་ཝིང་ཨེ་རི་ཡ་རེད། ཨོ་ལི་ཝིང་ཨེ་རི་ཡ་རེད། Oh my God. འདི་ནང་རྐང་པ་ནི་རྒྱག་ཡ་མི་འདུག་ལ་བེད་ཁོ་རང་དལ་དལ་རེད་ཤག་བེད་ཁོ་རང་། འདམ་བག་དང་ཆུ་རེད། འདི་གང་ས་ཁེངས་བསྡད་ཡོད་རེད། ད་ལྟ་བྲུས་བྲུས་ནས་འདི་ག་ཆགས་བསྡད། འདི་བ་ནི་མ་སླེབས་བསྡད་ཡོད་རེད་ན། ཆུ་གསུམ། འདི་ལམ་འགྲོ་ས་འགྲོ་ཡིན་ས་རེད། ལམ་འགྲོ་ས་སྔོན་མ་འགྲོ་གི་ཡོད། ང་ཚོ་དེ་ནས་ཡར་འགྲོ་དུས་རྡོ་སྐྱ་རེད་མེད། ལམ་ཁ་ཞུ་བ་ཨོ་དེ་རེད་འདི། Oh my God. ད་འདི་བྲུས། Oh my God. འདི་ཤིང་འདི་ཡོད། འདི་ཀུ་ལ་འཛུལ་ཏེ་ཤིང་གཏུབ་རེད་ད། འདི་ག་ཆགས་རེད། ད་ཤིང་འདི་དེ་བར་དུ་ག་འདྲ་སླེབས་རེད་འདི། འདི་ནང་ལོགས་ལ་ཤིང་ཏོག་ཅིག་ཡོད་ན་ཆུང་ངུ་ཞིག་ཡོད་རེད། འདི་ནང་ལོགས་ལ། ཧ། རེད། Oh my God, man. Full destroy རེད་ད་གང་ས། ད་འདི་ད་དགུང་ནས་ཁོ་རང་ལོ་སི་ཞེ་ཆེན་པོ་རེད་འདུག་ད། I don't know. དང་པོ་དེ་ལ་ད་མེན་རང་ཚོའི་ཨི་ནི་ཤེ་ཊིབ་ག་ལ་བ་རེད་ཀྱེ། ད་ལྟ་ལམ་གཅིག་ད་ལྟ་ཚང་མ་འགག་བསྡད་རྒྱུ་བྱོས་ར། འོན་ཚང་མ་ག་ལེ་ག་ལེ་བྱས་ནས་ད་ལས་ཀ་བྱེད་མཁན་དེ་ཚོ་སྐད་བཏང་བྱས་གཙང་མ་བཟོ་ཡ་བྱེད་ར། ད་ད་ལྟ་རང་ཚོའི་གི་གཞིས་ཆགས་ཀྱི་ངོས་ནས་ད་ལྟ་བར་དུ་མི་རེ་རེ་ཡི་སྒོར་མོ་ག་ཚོད་ཙམ་བསྡུས་ཡོད་ན། ཨིས་ད་ཁང་པ་རེ་རེ་གི། ད་ལྟ་ཁྲི་གཉིས་གཉིས་བསྡུས་རེད་ཚང་མ་ད་ནས། ད་ལྟ་ལེ་བར་ད་ནི་ད་ལྟ་ཕ་གི་ལ་ལེ་བར་དེ་ཚོ་ལ་ཁ་ལག་སྤྲད་བྱེད་དགོས་རེད། ལགས་འོང་། ལེ་བར་ལས་ཀ་བྱེད་མཁན་ཚང་མ་ལ། ད་ད་འདོད་ད་འདོད། ད་འདོད། ད་སྡུག་པོ་ཐུག་ཡ་ཡིན་ར། སྡུག་པོ་ཐུག་ཡ་ཡིན་ར། གཏོང་ན་ཏིག་ལས་ཀ་བྱེད་དགོས་རེད། ད་ལྟ་འདི་ད་ལྟ་ངའི་བསམ་པ་ལ་ཡོད་ད་ད་ལྟ་གཞིས་ཆགས་ཀྱི་ནང་ལོགས་ལ་ད་ཌེ་སི་ཊྲོའི་ཆགས་རྒྱུ་ཡོད་ར། འོ་འདི་ག་ལེ་ག་ལེ་བྱས་ནས་འདི་གཙང་མ་བཟོ་ཡ་ད་དུང་ཚང་མ་ལ་ངའི་བསམ་པ་ལ་པེ་ཤ་མང་པོ་ཞེ་པོ་ཅིག་འགྲོ་གི་རེད་བསམ་གྱི་འདུག་ར། རྒྱུ་མཚན་ག་ཅི་ལབ་ན་ག་ཅི་ན་ས་མི་སྟ་ཕརསྟ་ཕ་ལོར་ཕརསྟ་ཕ་ལོར་ད་པུ་ར་བཀབ་ཚར་ཤག་ད་ས་ཁོ་རང་གི་ཡ། ད་འོ་འདི་དང་པོ་ངས་གཙང་མ་བཟོས་པ་རེད། གཉིས་པ་ད་རྡོ་པུ་ར་བཅག་དགོས་རེད། ཤིང་ཚ་དེ་སྐྱོ་འགྲོ་ད། ད་དེ་ཚོ་ཚང་མ་བྱས་ན་ད་དངོས་གནས་བར་འབུམ་མང་པོ་འགྲོ་ས་རེད། ད་དེ་ལ་འགྲོ་སོང་། ད་འདི་རེད། མི་གཅིག་གི་ནང་གི་སྒོ་སྒེའུ་ཁུང་རེད། ད་སྒེའུ་ཁུང་དེ་མ་ཞིག་འགྲོ་ས་ཡོད་མ་རེད། ཚང་མ་ག་ལི་ཚང་མ་བན་ཆགས་རེད། ཨ་ལས་འདི་མི་ནང་དེ་ནས་དེ་ནས་མར་འགྲོ་ཡ་རེད་ད། ད་ནང་ནས་འགྲོ་ཡ་རེད། ད་འདི་གཙང་མ་བཟོས། འདི་ཚོ་གཙང་མ་བཟོས། Oh my God. बाप रे། མི་མང་ད་ལྟ་ད་ག་བ་ག་སར་ད་བོད་པ་ཡོད་རྒྱུ་གང་ཟག་གིས་མཉམ་རུབ་ཀྱི་ཐོག་ནས་རོ་དེ་རོགས་པ་རོགས་ཅིག་བྱས་པ་ཡིན་ན་ད་ང་ཚོའི་གི་དེ་ལ་ལམ་ཁ་འགག་བསྡད་རྒྱུ་དང་ད་ཁང་པ་ལོག་བསྡད་རྒྱུ་འགྲོ་དང་ད་རེ་ནོ་ཝེ་ཤན་རི་པེ་རིང་ག་རེ་བྱེད་དགོས་ཡིན་ན་འོ་འདི་ཚོ་ལ་དེ་སབ་པོར་ཊི་རོགས་ཅིག་རག་གི་རེད་བསམ་གྱི་འདུག་རོ། ལས་ཀ་བྱེད་མཁན་དེ་ཚོ་ཚང་མ་ལ་ཁ་ལག་ད་ཨ་ནི་དེ་ལ་ལས་མི་མང་ལས་ཀ་བྱེད་མཁན་ཡོད་ར། ཁོ་ཚོ་ལ་ཚང་མ་ལ་ཁ་ལག། ཨ་ནི་སྦྱིན་བདག་སུ་ཡིན་ན། སྦྱིན་བདག་དེ་རིང་དང་པོ་ཁྱེད་ཚོས་དེ་མ་རྟག་པར་བོད་པ་བྱེད་བསྡད་པ་རེད། དེ་རིང་དེ་རེད། ཟུར་གསུམ་ཟུར་གསུམ་བྱས་ས་ཁ་ཚ་ཟངས་དཀར་གྱི་དེ་རེད། ཨ་ལས། རེད། ཨ་ལས་ལས་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ནོ། ཨ་ནི་ཨེ་ཝི་རི་ཌེ་ད་ད་ལྟ་ལས་ཀ་དེ་བྱེད་བྱེད་པ་དེ་རེད། ད་རེས་ཟངས་དཀར་ཚོགས་པ་གི་གཏམ་གོ་ར། ནམ་རྒྱུན་དུ་ད་ང་རང་ཚོ་མགྱོགས་ཤོག་ད་དེ་ས་ཁང་ཡོད་ར། ས་ཁང་ད་ང་རང་ཚོ་པེ་ཤ་བསྡུ་རྒྱུ་ཡོད་ན་རེད། ད་ང་རང་ཚོ་མི་ལ་སློང་མོ་རྒྱབ་རྒྱུ་ཡོད་ན་རེད། ཚང་མ་ཅིག་ལས་ཀ་བྱེད་ཚང་མ་ད་ང་རང་ཚོ་དེ་མི་ཁ་ཤས་ནང་བསྡད་ས་ཡོད་མ་རེད། ཚང་མ་ལ་ཁ་ལག་དེ་ནས་སྤྲད་དགོས་རེད་ར། ཨོ་ཁེ་ཨོ་ཁེ་ཨོ་ཁེ། འདི་ཇ་གཅིག་འོ་ད་ཇ་གཅིག་ཨ་ནི་ཁ་ལག་རྟག་པ། ཨོ་ཁེ། ད་རྟག་པ་ལབ་ན་ད་ལྟ་འདི་ལས་ཀ་མ་ཚར་བར་དུ། ལས་ཀ་མ་ཚར་བར་དུ་ད་ང་ཚོ་ད་དཔེ་ཏིས་ང་ཚོ་ལ་ག་རེ་དཀའ་ངལ་ཆགས་ཤོག་རེད་ཟེར་ན་ང་ཚོ་དངུལ་དཀའ་ངལ་རེད། དངུལ། ཨོ་ཁེ། དངུལ་དཀའ་ངལ་ཡིན་ན་ང་ཚོ་དྲང་པོ་ལ་ལས་ཀ་ཡིན་ན་ང་ཚོ་ག་ལེ་ག་ལེ་འགྲུབ་འགྲོ་ཟེར་ར། རེད་རེད་རེད། དངུལ་མེད་ན་ང་ཚོ་ད་ རེད་རེད་རེད། ད་རང་ཚོ་བ་ཅིག་མེན་དམིགས་ཡུལ་འདི་ག་ད་དཔེ་བཤད་ན་ད་འདི་ཚང་མ་རི་པེར་བྱེད་དགོས་རེད་བ། བཟོ་དགོས་རེད་བ། ད་རང་ཚོ་བ་ཅིག་བོད་པ་མི་གང་ཟག་ཆེད་དུ་ད་རི་ཀུ་ཨེ་སི་གཙོ་བོ་དེ་ག་རེད་ད། ད་རི་ཀུ་ཨེ་སི་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་ལ་དཔལ་འབྱོར་གྱི་ཐོག་ནས་གང་མང་མང་རོགས་པ་ཅིག་གནང་ཐུབ་ན་ཡ་རེད། དཔལ་འབྱོར་གྱི་ཐོག་ལ། རང་ཚོ་ཡི་རང་ཚོ་གི་ད་ལྟ་བར་དུ་ར། དཔེ་བཤད་ན་ཡི་གེ་ལས་ཁུངས་དེ་བ་ལ་བཅར་ཡོད་རེད། ལས་ཁུངས་ལ་བཅར་རེད། ལས་ཁུངས་ལ་ཞུས་ནས་ད་ལྟ་ལས་ཁུངས་ཀྱིས་པེ་ས་དངུལ་ཅིག་བསྐུར་རེད། ད་ལྟ་དངུལ་ཅིག་ད་ལྟ་ང་ཚོ་ལག་པ་ལ་སླེབས་རྒྱུ་རེད་ར། སླེབས་རྒྱུ་རེད། ཨོ་ཀེ་ཨོ་ཀེ། ཁོང་གསུངས་སོང་། སླེབས་པ་ད་ང་ཚོ་དེ་ལ་ཡིན་ད་ཡིན་སྐད་འོ་གསུངས་སོང་། ཁོང་ཁོ་རང་དེ་ལ་ཅིག་ལྟ་ག་ཐེངས་མ་གཉིས་ལྟ་ག་སླེབས་རེད་ར། དངོས་གནས་ཁོ་རང་ཐུགས་རྗེ་ཆེ་གནང་ལེ། ཁོ་རང་གི་ལས་ཁུངས་ཀྱི་ཐོག་ནས་20000་སྤྲད་སོང་སྙིང་རྗེ་ར། ཨ་ནི་དཀའ་ངལ་ག་རེ་ཡོད་ན་ང་ཚོ་ལ་སྐད་ཆ་བཤད་ཀྱི་འདུག་ར། སྙིང་རྗེ་ཁོང་ག་རེ་ག་རེ་འདུག་སྐད་ཆ་དྲི་གི་འདུག་རེད་རེད། ཁོ་རང་ཁོང་ལ་དཔེ་ཡག་པོ་འདུག་ལས་ཀ་དཔེ་ཡག་པོ་བྱས་སོང་ར། ཁ་སང་ཅོ་ཅོ་གཅིག་ཡོད། ངའི་སབ་སི་ཀ་རའི་བར་གཅིག་ད་ཁ་སང་ང་ལ་འདི་ལབ་སོང་གི་ཁྱེད་རང་ཏིས་ཏིས་ཕ་གཞན་པ་དེ་བ་ལ་རོགས་པ་བྱེད་དགོས་ན་འོ་འདི་དེ་བ་པེ་ཤ་དེ་བེད་སྤྱོད་བཏང་ང་ལབ་སོང་ར། ཨ་ནི་ངེད་ཀྱིས་རང་ཚོ་ལ་ར། གཏོང་མི་ཙམ་གྱིས་ར། ཅོ་ཅོ་དཀོན་མཆོག་གི་མིང་ག་ལ། ངས་ཁྱེད་རང་ལ་སྒོར་མོ་5000་ཅིག་གུ་གལ་པེ་བཏང་དགོས་ར། ཨ་ནི་ཁྱེད་རང་ས་ཡིན་ན་ཡིན་ཟེར་བ་ལ་ཡང་དུས་ཚོད་རག་པ་ཡིན་ན་མི་གཞན་པ་ཅིག་སྒོར་མོ་5000་བརྒྱབ་པ་ཡིན་ན་མཉམ་དུ་བྱེད་ཅེས་ཁ་ལག་ཅིག་བཏང་བཞག་རོགས་བྱས་ལོ། ཅོ་དཀོན་མཆོག་ཁྱེད་རང་ཚོ་རི་སིབ་བཟོས་བཞག་ཡོད། ཨོ་ཀེ། འོ་འདི་ཐོ་ཅིག་འདི་ཅིག་རི་སིབ་ཅིག་བཟོས། ཡིན་དང་ཡིན་ཅིག་མི་དེ་གའི་ཚང་མ་ཡིན་ཅིག་ཚང་མ་བྱས་ན་ཡག་པོ་ཡོད་མ་རེད། རེད་རེད་རེད། འོ་འདི་སྒོར་མོ་5000་འདི་ཅོ་ཅོ་དཀོན་མཆོག་སྒང་ཏོག་ནས་རེད་ཟེར་ཡོ། དེ་ཚང་མ་ཞལ་འདེབས་སྤྲད་རྒྱུ་རེད། དེ་ཁོང་ཚོ་སྙིང་རྗེ་ཞལ་འདེབས་སྤྲད་རྒྱུ་རེད། ཨ་རེ་ད་ལྟ། ད་ང་རང་ཚོ་ཡུལ་མི་དང་ད་ང་རང་ཚོ་དེ་ངོ་ཤེས་པ་དེ་ཚོ་གི་ད་ཁ་ཤས་ཀྱིས་100་སྤྲད་ཡོད་རེད། ཁ་ཤས་ཀྱིས་500་སྤྲད་ཡོད་རེད། ཁ་ཤས་ཀྱིས་1000་སྤྲད་ཡོད་རེད། ཁ་ཤས་ཀྱིས་5000་སྤྲད་ཡོད་རེད། ཁ་ཤས་ཀྱིས། དེ་ཅོ་དཀོན་མཆོག་གི་མིང་ག་ལ་རེད་བ། ཨ་ནི་སྒོར་མོ་5000་བྱེད་ལོ། ང་ཁ་སང་ནས་ལབ་སོང་ཡོ། གི་རོགས་པ་བྱེད་ཡ་རག་ན་རོགས་པ་བྱེད་ཡ་ལབ་སོང་། ཨ་ནི་ངས་འོ་འདི་པེ་ཤ་དེ་ཁྱེད་རང་ཚོ་ལ་དེ་ལ་བེད་སྤྱོད་བཏང་ཤོག་ལོ། དཀོན་མཆོག་ར། དཀོན་མཆོག་སྒང་ཏོག་ནས་རེད། ར། ངས་པེ་ཤ་དེ་དེ་ག་རང་བེད་སྤྱོད་བཏང་བཞག་ཡ་ཡིན། क्यों, आप लोगों ने बहुत अच्छा काम किया भाई। राजमा दाल, ज़ांस्कर से आप लोग? ज़ांस्कर, लद्दाख के सारे मिक्स है। हाँ, बहुत अच्छा काम, बहुत कढ़ी बहुत टेस्टी है। हाँ। གཅིག་གཅིག་ལ་རོགས་པ་བྱེད་དུས་ཚོད་རེད། ད་ཏིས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 ་རོགས་པ་བྱེད་ར། ཨ་ནི་ང་ཚོ་ག་ལེ་ག་ལེ་བྱེད་རེད། ཁོ་ཚོ་དཀའ་ངལ་དེ་ཏིས་སེལ་ཐབས་ཆགས་ན་མཇུག་མ་ཨ་ནི་གཞིས་ཆགས་གཞན་པ་ཅིག་ལ་ཡང་དཀའ་ངལ་འགྲོ་ཐེ་བ་ཡིན་ན་ཡང་ཁོ་ཚོ་གིས་རོགས་པ་བྱེད་ཀྱི་ཡོད། ད་ཨེ་འདྲ་འགྲོ་རེད་འགྲོ་སྟངས་ཡོད། ཨ་ནི་ད་ངས་བརྙན་ཐུང་ཡང་རྗེས་ལ་ཡང་ག་ལེ་ག་ལེ་བྱས་ནས་ཡང་བོད་པའི་འདི་བདེ་སྐྱིད་གླིང་གཞིས་ཆགས་ཁར་བཟོས་པ་ཡིན་ན་ངས་བླུག་གི་བླུག་གི་བྱེད་གོ། ཨ་ནི་ keep supporting ཡ། Keep supporting ཡ། ཨ་ནི་ངས་ནམ་བར་ཁ་ཤས་ཅིག་ངས་ད་ལྟ་སློང་དགོས་ར། ཨ་ནི་འོ་ཚོ་ཚོ་ལ་འབྲེལ་བ་བྱེད་རོགས། ཨ་ནི་ང་རང་ངོས་ནས་གང་ཐུབ་ཐུབ་བྱེད་རོགས། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Thank you so much for watching.